ག་ཅི་སོང་། མ་འགྲིག་པ་ཞིག་འདྲ། ན་ཡི་མི་འདུག་སྒྲོལ་མ་ང་བདེ་བོ་མི་འདུག་ག་རེ་ན་ཡི་འདུག་མགོ་ན་ཡི་འདུག་མ་རེད། སྒྲོལ་མ་ང་ཁྲུས་ཁང་ཞིག་འགྲོ་ཡི་ཡིན། སྒུག་ཨ། ངའི་ཕྱུ་རའི་ནང་རློན་ཆག་ཆག་ཞིག་ག་ཅི་ནས་ཚོར་གྱི་ཡོད་རེད། ཨ་མ་ཞེ་བ་ལ་ཁྲག་རེད་འདུག་ཨ། སྒྲོལ་མ་སྒྲོལ་མ་ངའི་ཕྱུ་རའི་ནང་ཁྲག་འདུག་འདི་ག་ནས་བྱུང་བ་ངས་ཤེས་མ་སོང་། སྔ་མོ་ནས་དེ་འདྲ་ཁྱོན་ནས་བྱུང་མ་མྱོང་། ང་རོགས་པ་བྱེད་དང་། ང་ཞེད་ཀྱི། ཨ་ལས་ག་རེ་བྱེད་ན། འགྲོ་འགྲོ་ང་གཉིས་སྨན་ཁང་ལ་འགྲོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཕེབས་ཤོག་འདིར་བཞུགས་དང་། ག་རེ་གནང་སོང་ལྷ་མོ། ཨེམ་ཆི་ལགས་ང་བདེ་བོ་མི་འདུག་ངའི་ཕྱུ་རའི་ནང་ཁྲག་འདུག་འདི་ག་ནས་བྱུང་མིན་ངས་ཤེས་མ་སོང་། ང་ཞེད་ཀྱི། སེམས་ཁྲལ་མ་གནང་ལྷ་མོ། འདིར་ཕེབས་དང་། ཁྱེད་རང་ལ་ཟླ་མཚན་བབས་པའི་འགོ་ཚུགས་རེད། དེ་ལ་ཞེད་སྣང་དང་དངངས་སྐྲག་བྱེད་དགོས་གང་ཡང་ཡོད་མ་རེད། ཏོག་ཙམ་བཞུགས་ཨ། ངས་ཁྱེད་རང་ལ་གཅིག་སྤྲད་འོང་། ཡ་ལྷ་མོ། གཙང་ཁེབས་འདི་ལེན་དང་། ལགས། ཐུགས་རྗེ་གནང་ཨེམ་ཆི་ལགས། ཨེམ་ཆི་ལགས་ཟླ་མཚན་ཟེར་ན་ག་རེ་རེད། ཟླ་མཚན་ག་རེ་བྱས་ནས་བབས་ཀྱི་ཡོད་རེད། ཡ་ཡ་ངས་ཁྱེད་རང་གཉིས་ལ་འགྲེལ་བཤད་རྒྱག་འོང་། སྤྱིར་བཏང་ང་རང་ཚོ་བུ་མོ་རྣམས་ན་ཚོད་ལོངས་པའི་སྐབས་གཟུགས་པོ་ལ་འགྱུར་བ་འདྲ་མི་འདྲ་འགྲོ་གི་ཡོད། དེ་ནང་ནས་འགྱུར་བ་ཆེ་ཤོས་གཅིག་འདི་ཟླ་མཚན་བབས་པ་འདི་རེད། འདི་གཟིགས་ཨ། ཁྱེད་རང་གི་པི་ཅུ་རྨེན་བུ་ཡང་ན་pituitary gland་གིས་ཟླ་རེ་བཞིན་སྨན་རྫས་གསར་བ་རེ་གློད་ཡ་འགོ་བཙུགས་རེད། སྨན་རྫས་འདི་ཡིས་བསམ་སེའུ་ཡང་ན་ཨོ་ཝ་རི་གཅིག་ནས་ཕྲུ་གུ་ཆགས་ཡ་སྒོ་ང་གློད་རོགས་བྱེད། སྒོ་ང་རྣམས་བསམ་སེའུ་ནས་བུ་སྣོད་རྩ་ཆེན་ཡང་ན་fallopian tube་བརྒྱུད་ནས་བུ་སྣོད་ནང་སླེབས་ཀྱི་རེད། དེའི་སྐབས་བུ་སྣོད་ཀྱི་གཟུགས་བརྙན་ཡང་ན་soft tissue་གི་རི་མོ་གསར་པ་ཁྲག་དང་ཟས་བཅུད་ཀྱིས་ཁེངས་པ་ཞིག་ཕྲུ་གུ་ཆགས་ཡ་དང་དེ་ནང་འཚར་ལོངས་ཡོང་བའི་ཆེད་དུ་བཟོ་གི་ཡོད་རེད། གལ་སྲིད་ཕྲུ་གུ་མ་ཆགས་པ་ཡིན་ན་གཟུགས་བརྙན་རྣམས་གོ་མི་དུས་མོ་མཚན་གྱི་ལམ་ནས་ཕྱིར་ཐོན་ཡོང་གི་ཡོད་རེད། དེ་ལ་ཟླ་མཚན་ལབ་ཀྱི་ཡོད་རེད། དེ་ནི་ཟླ་བ་རྟག་པར་བུ་སྣོད་ཀྱིས་བསྐྱར་ཡང་གཟུགས་བརྙན་གྱི་རི་མོ་གསར་པ་ཁྲག་དང་ཟས་བཅུད་ཀྱིས་ཁེངས་པ་ཞིག་ཕྲུ་གུ་ཆགས་ཡ་དང་དེ་ནང་འཚར་ལོངས་ཡོང་བའི་ཆེད་དུ་བཟོ་གི་ཡོད་རེད། སོང་ཙང་ཟླ་མཚན་འདི་ཟླ་བ་རེ་རེ་བཞིན་བབས་ཀྱི་ཡོད་རེད། ཟླ་མཚན་འདི་ཟླ་བ་རེ་རེ་བཞིན་བརྒྱུད་རིམ་འདི་སྐོར་ར་རྒྱག་གི་ཡོད་དུས་དེ་ལ་ཟླ་མཚན་འཁོར་རྒྱུན་ཡང་ན་menstrual cycle་ཞེས་ལབ་ཀྱི་ཡོད་རེད། སྤྱིར་བཏང་བུད་མེད་རྒན་པ་རྣམས་ལ་ཟླ་མཚན་འཁོར་རྒྱུན་གྱི་དུས་ཡུན་ཕལ་ཆེ་བ་ཉིན་གྲངས་21ནས་31བར་བྱུང་གི་ཡོད་རེད། ཡང་བུ་མོ་ཆུང་བ་རྣམས་ལ་ཉིན་གྲངས་21ནས་45བར་བྱུང་གི་ཡོད་རེད། ཡིན་ན་ཡང་བུ་མོ་དང་བུད་མེད་སོ་སོའི་ཟླ་མཚན་རྒྱུན་འཁོར་གྱི་དུས་ཡུན་ཉིན་གྲངས་མི་འདྲ་བ་ཡང་ཡོད་རེད། བུ་མོ་ཁ་ཤས་ལ་ཐུང་ཐུང་དང་ཁ་ཤས་ལ་ཉིན་གྲངས་35ལྟ་བུ་རིང་པོ་ཡང་ཡིན་ཆོག་གི་རེད། སྤྱིར་བཏང་ཟླ་མཚན་འདི་ཉི་མ་གསུམ་ནས་བདུན་བར་བབས་ཀྱི་རེད། ཨ་ལས་ད་ངས་ཧ་གོ་སོང་། ཟླ་མཚན་སྐབས་ཁྲག་མང་པོ་ཐོན་གྱི་ཡོད་རེད་པས། མ་རེད། ཟླ་མཚན་སྐབས་ཁྲག་ཐུར་མ་གཉིས་ལས་ཉུང་བ་ཙམ་ཞིག་ལས་བབས་ཀྱི་ཡོད་མ་རེད། ང་ཚོ་མང་པོ་མཐོང་ཡ་དེ་ཁྲག་དང་མཉམ་དུ་གཟུགས་བརྙན་ཡང་ཕྱིར་ཐོན་ཡོང་གི་ཡོད་རེད། ང་ཚོ་ཟླ་མཚན་བབས་པའི་སྐབས་ལ་དུག་ལོག་འཕྲོ་བརླག་མ་འགྲོ་བའི་ཆེད་དུ་གཙང་ཁེབས། Tampons། Menstrual cups། དེ་ཚོ་བེད་སྤྱོད་བྱེད་དགོས་རེད། ཁྱེད་རང་གིས་བེད་སྤྱོད་བྱེད་པའི་ཅ་ལག་དེ་ཚོ་ཆུ་ཚོད་ཆུ་ཚོད་ནང་རང་གི་ཟླ་མཚན་བབས་ཚད་ལ་བལྟས་ནས་བྱེད་དགོས་རེད། ཟླ་མཚན་བབས་པའི་ཉིན་དང་པོ་དེ་ལ་གཙང་རས་ཐེངས་མང་པོ་བྱེད་དགོས་ཐུག་སྲིད་ཀྱི་རེད། དེ་ཉིན་ཟླ་མཚན་མང་ཤོས་བབས་ཀྱི་རེད། ཨེམ་ཆི་ལགས་ཟླ་མཚན་སྐབས་སུ་ཚོར་བ་ག་འདྲས་ཡོང་གི་རེད། ན་ཟུག་མང་པོ་བཏང་གི་རེད་པས། བུ་མོ་མང་ཆེ་བ་ལ་ཟླ་མཚན་སྐབས་ན་ཟུག་བཏང་གི་མ་རེད། ཡིན་ན་ཡང་བུ་མོ་ཁ་ཤས་ལ་ཟླ་མཚན་སྐབས་མགོ་ན་བ་དང་གྲོད་ཟུག་རྒྱག་པ་ཡོང་སྲིད་ཀྱི་རེད། དེ་སྐབས་ལུས་རྩལ་དང་ཡོ་ག་རྩེ་དགོས་རེད། ཡང་ཆུ་ཚ་བོ་ཡོད་པའི་ཁུག་མ་གྲོད་ཁོག་སྨད་དུ་སྦྱར་ཡ་དང་ཆུ་དྲོད་འཇམ་སོགས་ཀྱིས་གཟུགས་པོ་འཁྲུད་ན་ཕན་གྱི་རེད། ལྷ་མོ་ཁྱེད་རང་ལ་ད་རིང་ཟླ་མཚན་དང་པོ་བབས་པ་རེད། ལོ་དང་པོ་དང་གཉིས་པ་ལ་ཟླ་མཚན་འཁོར་རྒྱུན་གྱི་དུས་ཚོད་མི་འདྲ་བ་ཡོད་སྲིད། ཟླ་མཚན་འཁོར་རྒྱུན་དེ་དུས་ཚོད་གཅིག་ལ་བབས་པ་ལ་དུས་ཚོད་ཏོག་ཙམ་འགོར་གྱི་རེད། གང་ཡིན་ཟེར་ན་ཟླ་མཚན་འཁོར་རྒྱུན་འདི་ཁྱེད་རང་གི་གཟུགས་པོ་ལ་བསྟུན་དགོས་ཡོད་ཙང་རེད། གལ་སྲིད་ཁྱེད་རང་ལ་ཁྲག་ཐོན་ཡ་མང་དྲགས་ནས་ཆུ་ཚོད་རེ་རེ་ནང་གཙང་ཁེབས་བྱེད་དགོས་ཐུག་པ་དང་ཟུག་མང་པོ་བརྒྱབ་ན་སྨན་པ་ལ་སྟོན་དགོས་རེད། ལགས་སོ་ཨེམ་ཆི་ལགས། ཡིན་ནའི་ཨེམ་ཆི་ལགས་གཙང་ཁེབས་ག་འདྲས་གྱོན་དགོས་རེད། འདི་ལས་སླ་པོ་རེད། ཁྱེད་རང་གིས་ཕྱུ་རའི་ནང་འདི་འདྲས་གྱོན་དགོས་རེད། ཕྱུ་ར་དང་གསང་གནས་གཉིས་ཀྱི་བར་ལ་གཙང་ཁེབས་འདི་གྱོན་དགོས་རེད། གཙང་ཁེབས་བེད་སྤྱོད་བྱེད་པའི་སྔོན་དང་རྗེས་ལ་རང་གི་ལག་པ་ཡི་ཙི་ཡག་པོ་བརྒྱབ་བྱས་གཙང་མར་འཁྲུ་དགོས་རེད། བེད་སྤྱོད་བཏང་ཚར་བའི་གཙང་རས་འདི་ཤོག་བུ་རྙིང་པ་ཞིག་ནང་བཏུམས་ནས་གྱོན་སྣོད་ནང་བླུགས་བྱས་ཁ་ཡག་པོ་རྒྱག་དགོས་རེད། དོ་སྣང་བྱེད་དགོས་པ་ཞིག་ལ། བེད་སྤྱོད་བཏང་ཚར་བའི་གཙང་ཁེབས་དེ་གསང་སྤྱོད་ནང་བླུག་རྒྱུ་ཡོད་མ་རེད། གལ་སྲིད་གསང་སྤྱོད་ནང་བླུགས་པ་ཡིན་ན་གསང་སྤྱོད་འགག་ནས་བཙོག་ཆུ་རྣམས་ཕྱིར་ལུད་ཡོང་གི་རེད། ཟླ་མཚན་སྐབས་འཕྲོད་བསྟེན་གཙང་མ་གནང་དགོས་རེད་ད། ལགས་སོ་ཨེམ་ཆི་ལགས། ཁྱེད་རང་གི་རྐང་པ་གཉིས་ཀྱི་བར་གྱི་གོས་དེ་གཙང་མ་ཉར་དགོས་རེད། མོ་མཚན་འཁྲུ་བའི་ཆེད་དུ་ཡི་ཙི་རྫས་རིགས་ཤུགས་ཆེན་པོ་ཡོད་པ་བེད་སྤྱོད་བྱེད་ཀྱི་ཡོད་མ་རེད་ད། ལགས། ཟླ་མཚན་དང་པོ་སླེབས་དུས་མྱོང་ཚོར་སྐྱེན་པོ་དང་དངངས་སྐྲག་གི་ཚོར་བ་དེ་སྤྱིར་བཏང་རེད། ཟླ་མཚན་གྱིས་གཟུགས་པོ་ལ་གནོད་པ་དང་དེ་བཙོག་པ་ཡིན་པའི་བསམ་བློ་དེ་ནོར་རེད། ང་ཚོ་སེམས་ལ་བཞག་དགོས་པ་ཞིག་ལ། ཟླ་མཚན་འདི་རང་བཞིན་གྱི་གནས་ཚུལ་ཞིག་རེད། དེ་རང་རང་སོ་སོའི་གཟུགས་པོ་ལས་ཀ་བྱེད་སྟངས་ཤིག་ཡིན་པ་དྲན་དགོས་རེད། ཟླ་མཚན་འདི་བུ་མོ་ཚང་མ་ལ་ཡོང་གི་ཡོད་རེད། ཟླ་མཚན་འདི་བུ་མོ་ཚོས་རྗེས་མ་ཕྲུ་གུ་སྐྱེ་ཐུབ་པའི་གཟུགས་པོ་ངོས་ནས་གྲ་སྒྲིག་ཞིག་དགོས་ཡོད་པ་དེ་རེད། ཨ་ལས་ད་ངས་ཧ་གོ་སོང་། ཐུགས་རྗེ་གནང་ཨེམ་ཆི་ལགས། བཀའ་དྲིན་ཆེ། བཞུགས་གོ། ཡ་ཡ་ལགས་སེ། ག་ལེར་ཕེབས་གོ།